བཀྲ་ཤིས་བདེ་ལེགས། ད་ནས་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་གིས་ང་ལ་དམངས་གཙོ་སྤྱི་ཚོགས་ནང་བུད་མེད་ཀྱི་གཞན་ཕན་འགན་འཁུར་སྐོར་ཚིག་ཁ་ཤས་ཅིག་ལབ་རོགས་གྱིས་གསུངས་སོང་། སྤྱིར་བཏང་དམངས་གཙོ་སྤྱི་ཚོགས་ནང་ལ་གཞན་ལ་ཕན་ཐོགས་བྱེད་ཡག་གི་ལས་འགན་འདི་ཕོ་མོའི་ཁྱད་པར་མེད་པ་ཕོ་མོ་གཉིས་ཆར་ལ་ཡོད་པ་འདི་ངོས་འཛིན་ཞུ་གི་ཡོད། ང་ཚོ་མི་ཚང་མ་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་འདི་ད་བཤད་དགོས་མ་རེད། ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་ང་ཚོ་སྤྱི་ཚོགས་དང་ང་ཚོ་འཛམ་བུ་གླིང་འདི་ལ་འགན་འཁུར་དགོས་ཡ་འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་ང་ཚོ་མི་ཚོ་ལ་འཇོན་ཐང་ཡོད་རེད། ཡོན་ཏན་ཡོད་རེད། ལུས་ཀྱི་དངོས་སུ་རོགས་པ་བྱེད་ཐུབ་ཡག་གི་ནུས་པ་ཡོད་རེད། ང་ཚོ་དངུལ་གཅིག་པོ་གི་ཐོག་ནས་གཞན་ལ་ཕན་ཐོགས་ཀྱི་མ་རེད། དཔེར་ན་ང་ཚོ་དུས་ཚོད་བཏང་ཡག་ཐུབ་ཡག་ཡོད་རེད། གཟུགས་པོ་གི་དངོས་སུ་རོགས་པ་བྱེད་ཐུབ་ཡག་ཡོད་རེད། ང་ཚོ་ཤེས་ཡོན་དང་ཉམས་མྱོང་བེད་སྤྱོད་བཏང་ནས་རོགས་པ་བྱེད་ཐུབ་ཡག་ཡོད་རེད། ཨ་ནི་ད་ལྟ་ང་ཚོ་དམངས་གཙོ་རང་དབང་ཆེན་པོ་ཡོད་པའི་སྤྱི་ཚོགས་ཅིག་ནང་ལ་བསྡད་ཡོད་དུས་གོ་སྐབས་ཧ་ལས་པ་མང་པོ་རག་གི་ཡོད་རེད། ང་ཚོ་ལ་གང་ཡོད་པ་དེ་སོ་སོ་གཅིག་པོ་གི་ཆེད་དུ་མ་ཡིན་པ་གཞན་ལ་བེད་སྤྱོད་བྱས་པ་ཡིན་ན། ང་ཚོའི་རང་དབང་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་བ་རེད་དྲན་གྱི་འདུག་གལ་སྲིད་ང་ཚོ་ཚང་མ་ང་ཚོ་གཅིག་པོ་གི་ཆེད་དུ་ལས་ཀ་བྱས་པ་ཡིན་ན་སྤྱི་ཚོགས་དང་འགྲོ་བ་མི་ལ་གྱོང་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་ཙ་ལ་ངའི་བསམ་པ་ལ་ང་ཚོའི་དམངས་གཙོ་སྤྱི་ཚོགས་ནང་སྤྱི་ཚོགས་ཡར་རྒྱས་འགྲོ་ཡག་གི་ཆེད་དུ་མོ་ཡིན་ནའི་འདྲ་ཕོ་ཡིན་ནའི་འདྲ་ང་ཚོའི་ལས་འགན་འདི་གཞན་ལ་ཕན་ཐོགས་བྱེད་ཡག་དང་གཞན་ལ་ཕན་ཐོགས་བྱེད་ཡག་གི་སེམས་ཤུགས་སྐྱེ་བཅུག་ཡག་དང་གཞན་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་སྤྲད་ཡག་འདི་གལ་ཆེན་པོ་དཔེ་རེད་དྲན་གྱི་འདུག་ཐུགས་རྗེ་ཆེ།